ཧེ་ལོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། བསྐྱར་དུ་ཐུགས་རྗེ་ཆེ། དགའ་པོ་བྱུང་། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་རིང་ངེད་ཀྱི་བུ་དབང་ལྡན་སུའི་མིང་བྱེད་བཞིན་པའི་སྒང་ལ་བི་ཌིའོ་ཆུང་ཆུང་ཞིག་བརྒྱབ་ཡོད། ཨ་ནི་དེ་དམིགས་བསལ་གྱིས་ང་ཚོའི་སྤུ་གུ་དཀའ་ངལ་ཡོད་པའི་གི་ཕ་མ་ཚོ་ལ་ནི་སེམས་ཤུགས་སྤར་ཡ་དོན་དག་རང་ཡིན། ཨ་ནི་ང་ཚོའི་གི་སྤུ་གུ་དཀའ་ངལ་ཡོད་པའི་སྤུ་གུ་དེ་ཨ་ནི་སུའི་མིང་སྦྱོང་བརྡར་གནང་ཡ་གི་ཧ་ཅང་གི་གལ་ཆེན་པོ་ང་ཡ་གི་བསམ་ཚུལ་ལ་མཐོང་གི་འདུག་གང་ཡིན་ཟེར་ན་ཁོ་ཚོ་ཆུ་ཡི་གི་གཡས་གཡོན་ལ་རྩེད་མོ་རྩེ་བ་འགྲོ་དུས་ནས་ཨ་ནི་མ་ལྡེམ་འདྲ་ག་རེ་ཡིན་ནས་ཡོང་སྲིད་པ་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་སོ་སོའི་གི་སྲོག་ལ་སྲུང་སྐྱོབ་བྱ་ཡ་དོན་དག་ལ་ཨ་ནི་སུའི་མིང་དེ་ཆུ་རྐྱལ་ཡ་གི་སྦྱོང་བརྡར་གནང་ཡ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཕ་མ་ཚོ་དཀའ་ངལ་ཡོད་དེ་ཡིན་ནས་སེམས་ཤུགས་མ་ཆག་ནས་མུ་མཐུད་ནས་ཨ་ནི་དཀའ་ངལ་བསྐྱོན་ན་ཨ་ནི་རྒྱུ་འབྲས་ག་ལེ་ག་ལེ་ཐོན་གནང་གི་འདུག་དེ་ངའི་བུ་འདི་དབང་ལྡན་རེད། ཨ་ནི་རྒྱལ་མཚན་ཡིན་ནས་ཨ་ནི་ག་ལ་གང་འཚམ་ཞིག་རྒྱལ་གྱི་འདུག་དེང་སང་ཧ་འདོད་ཀྱི་མུ་མཐུད་ནས་ཨ་ནི་སྦྱང་གི་ཡོད་རེད། ཨ་ནི་སེམས་ཤུགས་དུས་ནམ་ཡང་མ་ཆག་རོགས་གནང་ལབ་ཡ་ཡིན། ཨ་ནི་དེ་རིང་དེ་ངའི་སྤུ་གུ་གཞིས་ཆགས་ཆུ་རྐྱལ་ག་ལ་པྲེག་ཊིས་སླེབས་བསྡད་ཡོད། ད་དེ་རྒྱལ་མཚན་དང་རྒྱལ་མཚན་གྱི་ཅོ་ཅོ་བསྟན་འཛིན་ཁོང་ཚོ་གཉིས་དེ་ཆུ་རྐྱལ་གྱི་འདུག་ལགས་སེ། ཐུགས་རྗེ་གནང་ཚང་མ་ལ།